ད་ལྟ་དེ་ཁ་སང་ངས་ལ་ངས་དེ་ཀར་སིཊ་ཝོག་ལ་ཡིན་ཏོ། ཀར་ཀ་ཝར་ག་རེ་བ། ད་དེ་རིང་དེ་དགོན་གཅིག་ལ་ཡིན་པ་མཉམ་དུ་ལ་འདུས་འདུག Shri Chamundeshwara AC Technician and Auto Link Electrician and Battery Works ལ་ཅིག་བེ་ཊི་རི་དང་གློག་ལས་ཀ་ག་རེ་བྱེད་ན། ཁ་སང་ངས་ལ་ངས་དེ་སིཊ་ཀ་ཝར་དགོས་ར་སྐབས་སུ་ལ་འདི་བྱེད་དོ་ཡ། ག་ལ་ར་བ་གི་རི་ཝར་སི་པར་ཀིང་དང་ནི་གང་གི་སི་པི་ཀར་ཅིག་ཀླིག་མི་འདུག་ར། དེ་རིང་སྐད་ཆ་དྲི་ག་ལེན་པ། ཁོང་ཚོ་དེ་ཁ་སང་ཙི་ཙི་ཟ་དོ། ཙི་ཙི་གི་སྟར་ཁུ་ཟ་འདུག་ལ་སོ། ད་ཆུ་ཚོད་3-4་འགོར་གྱི་རེད་ལ་སོ། ད་ང་དེ་ཞིག་ད་ལྟ་ནང་མི་མཉམ་དུ་སླེབས་དུས་དུས་ཚོད་འགོར་ས་ར། ད་ང་རྗེས་ནས་སླེབས་དགོས་ལ་པ། ད་དེ་ངས་ཀོ་ལེ་གལ་གྲོགས་པོ་བྱས་ཁ་སང་ངའི་སྔོན་ལ་བི་ཌིའོ་བཅུག་ཡོད། ད་ནི་སིཊ་ཀ་ཝར་སྒར་ས་དེ། ཨ་ནི་སིཊ་ཀ་ཝར་སྒར་ཡིན་ལ་སོ། དེ་ཨེ་ཌེ་རེས་དེ་དེ་རེད་ཤག་མཱི་སོར་ཇེ་ན་གར་ཕིཕཐ་ཀོ་རོས། ནིའུ་ཀོར་ཊི་ལབ་ཀྱི་འདུག་ནིའུ་ཕེ་མི་ལི་ཀོར་ཊི་ལབ་ཀྱི་འདུག་ཨ་པོ་ལོ་ཧོས་པི་ཊལ་སྨན་ཁང་འགྲམ་ལ་འདུག་ནིའུ་ཕེ་མི་ལི་ཀོར་ཊི་ལབ་ཀྱི་འདུག་ཨ་པོ་ལོ་ཧོས་པི་ཊལ་ལ། ད་ལྟ་དེ་ཀོར་ཊི་དེ་འདི་རེད་ཤག་རྒྱབ་ལོགས་ཁང་པ་དམར་པོ་ཞིག་མཐོང་གི་འདུག་ཨ། འདི་ལེཕ་སའིཌ་ལ་རེད་ཤག་ད་ལྟ་དེ་ཧོན་སུར་ལ་ཡོད། ཧོན་སུར་ད་ལྟ་དེ་ཤིང་སྡོང་དེ་བྱས་མའི་ཝ་ཨན་ཌར་གྷ་རའུན་ཌི་ཟ་ཁང་མར་བབས་ནས་ཁ་ལག་ཟ་ས་ཞིག་ཡོད། འོ་འདིར་སླེབས་བསྡད་ཡོད་དེ། སྐུ་པར་མང་པོ་འདུག་པཎ་རིན་པོ་ཆེ་སྐུ་པར་འདུག་དེ་ནང་བཞིན་རྒྱལ་བ་རིན་པོ་ཆེ་དང་དེ་འདྲའི་སྐུ་པར་འདུག་ཟ་ཁང་དེ་སྦྱིན་བདག་གི་བརྗེ་པོ་ཁྱེར་ཡིན་ས་རེད། ད་ཁ་ལག་སྔོན་མ་ནང་བཞིན་མིལ་སི་དང་དེ་འདྲའི་ད་མི་འདུག་དེ་འདྲའི་བི་རི་ཡ་ནི་དང་དེ་འདྲའི་རེད་ཤག་ཟ་ཁང་དེ་འདྲ་རེད་ཤག་ང་ཚོ་ལས་བྱེད་བོད་པ་མང་པོ་སླེབས་མྱོང་ཡོད་ཀྱི་རེད། ཇ་བཏུང་ས་དེ་ག་ཡག་པོ་འདུག་ང་ཚོ་དེ་ཟ་ཁང་ཉིན་གུང་ཁ་ལག་ཟ་ས་འདི་རེད། Chicken Pet Don Biryani House ལབ་ལ་དོ། སྔོན་མ་གི་ད་ལྟ་ཅིག་ཡོད་མིལ་ཟ་ས་འདུག་སྦྱིན་བདག་དེ་བརྗེ་པོ་རྒྱག་ཡིན་ས་རེད། ད་སྔོན་མ་ནང་བཞིན་ད་མི་འདུག་ཁ་ལག་ད་ཡིན་ན་ཡང་ཡ་ད་ཡིན་འདྲ་ཟེར་ཤག་བྷི་རེག་ལེན་ས་འདུག་ཡག་པོ་འདུག་ད་དེ་ནང་བཞིན་ཧོན་སུར་དེ་འདུག་ན་འདི་རེད། བོར་ཌི་དེ་འདི་རེད། ཡང་གང་ཞིག་འདུག་ཨ་ཤི་ཝཱད་ལབ། ཁ་སང་ངས་ལ་ངས་ཁ་ལག་ཟ་ས་ཞིག་སྟོན་སོང་། འོ་འདི་ཤ་མེད་ཁ་ལག་ཟ་ས་ཉིན་གུང་མིལ་ཟ་དཔེ་ཡག་པོ་འདུག་ད་དེ་རིང་ཕར་ཚུར་གཉིས་ཀ་འགྲོ་ནས་ཧ་གོ་སོང་། ཨོ་དེ་བེ་ལ་ཀུ་པེ་ཀེམ་དང་པོ་སླེབས་ཡོད། ཀེམ་དང་པོ། ཚོང་ཁང་དེ་གའི་དཔེ་འཁྲུག་པོ་འདུག་དེ་རིང་ཚོང་ཁང་ཏིས་ཏིས་སྒོ་རྒྱག་ཤག་ཚེ་བ་ཆུ་རོ། ཨ་མ་དེ་ནང་གི་ད་ཅ་ལག་དེ་འདྲ་དཔེ་འདུག་དེ་ག་ལ་བ་ད། ཇ་དམ་ད་ཅིག་ཡོད་ར། ནང་གི་བོད་ཀྱི་ཅ་ལག་འགྲོ་ལའོ་རེད། དེ་འདྲ་དེ་མོག་སང་ད་དེ་ཨ་ཡོད་ད་ཞུ་ཞུ་འདུག་དེ་ཀེམ་དང་པོ་བེ་ལ་ཀུ་པེ་བེ་ལ་ཀུ་པེ་ཀོམ་ལེག་སི་བ་ལས་དེ་བསམ་གཏན་ཨར་ཊི་སི་དོ། ཐང་ག་ཉོ་ས་རེད། ཐང་ག་ཉོ་ས། འདི་ནང་བཞིན་དེ་སི་ཊི་རིཊ་སེ་ལེག་ཊི་ལབ་ཅིག་འདུག Tibetan Cancer Society ལབ་འདུག་བོད་ཀྱི་འབྲས་ནད་ཚོགས་པ། དེ་ནང་བཞིན་དེ་བུ་དྷ་ཀེ་ཧྥེ་ལི་ལིས་ལབ་འདུག་དེ་མེ་ཌི་ཀལ་ཕུན་ཚོགས་ཀ་ལེག་ཤན། དེ་ནང་བཞིན་དེ་ལི་ལིས་དང་དེ་ནས་མང་པོ་འདུག་དེ་ཀེམ་དང་པོ་གཞིས་ཆགས་གསར་པ་མ་རེད། ཀོམ་ལེག་སི་གསར་པ་ཡིན་རྒྱ་སོ། ཨོ་ཤན་སུ་པར་མར་ཀེཊ་རེད། ཀི་ཅན་བེ་ལ་ཀུ་པི་ཀེམ་དང་པོ་ལ་ཡོད། ཊི་བེཊ་ཀི་ཅན་དེ་ཁ་ལག་དེ་བྷ་རན་ཆི་མ་ཝ་ལ་ཡོད་ར། ཀེམ་གཉིས་པ་འགྲམ་དེ་རྒྱ་གར་དང་དེ་བོད་པ་ཚང་མ་འདུག་མེ་སོར་རོ་ཡལ་མར་ཊི་སླེབས་བསྡད་ཡོད། ད་དེ་རིང་ཀོ་ལི་གལ་ཕར་ལོག་འགྲོ་ཡིན་པ། ལོག་མ་འགྲོ་སྔོན་ལ་དེ་རོ་ཡལ་མར་ཊི་ལ་བཏང་ཡ་ཡིན། ད་ངས་ཁ་སང་སྔོན་ལ་ལབ་ཡོད་དེ། མར་ཊི་དེ་ཡག་པོ་འདུག་ཡག་པོ་འདུག་ལབ་ནས། ད་ནང་གི་ཅ་ལག་ཙག་ག་ཙིག་གི་འགྲོ་འདི་ཏིས་ཏིས་ཉོ་བསམ་སོང་། མར་ཊི་དེ་ནང་ལོགས་སླེབས་ཡིན་པ། ད་དང་པོ་ཁོ་ར་དེ་ཇུས་ཞུ་འགྲིག་ཤག་ད་གནམ་གཤིས་ཚ་བོ་ར་རྒྱ་གར་ཇུས་བཏུང་ཡ་རེད་བསམ་གི་འདུག་སན་ཨོཕ་རེད་ལབ་ཤག MRP ག་ལ། དེ་ནང་བཞིན་དེ་ཌྲའི་ཕུ་རུཊ་ཇུས་འདུག་15% off། ད་དེ་སྟོད་ཐུང་དང་དེ་འདྲ་མང་པོ་འདུག་དེ་གོས་ལོག་དང་ལོ་དང་མིལཀ་ཤེག་དང་དེ། ཀོན་ཌེན་སི་མིལཀ་འགྲོ་ལབ་ཤག་ད་ལྟ་མིལཀ་མེཌ་ལབ་འགྲོ་འདི་ས་རེད། དེ་སོ་རབ་དང་དེ་ཡི་ཏིས་ཡི་པོ་ཌར་དང་ཨ་ལ་སོ་རབ་པོ་ཌར་དང་དེ་བིས་ཀིཊ་དང་དཔེ་མང་པོ་འདུག་ཚོང་ཁང་དེ་ནང་ལོགས་སླེབས་ཡོད། ད་དེ་ཅ་ལག་ག་རེ་ལྟ་ན་འདུག་ད་ཟ་ཡ་འཐུང་ཡ་དེ་འཁྱག་སྒམ་ནང་ལ་ཅ་ལག་ད་ག་རེ་ཡིན་ན་ར། ཨོ་ད་རྔན་པ་མངར་མོ་མང་པོ་འདུག་ད་ཀེག་དང་ཚང་མ་འདུག་བིས་ཀིཊ་དང་དེ་སི་ནེག་སི་དང་ཞིམ་དེ། ཤེས་དང་དེ་ནས་མང་པོ་འདུག་དེ་སྣུམ་དང་ཞིག་ཤིང་ར། དེ་བཱས་མ་ཏི་དང་དེ་ཚོ་གོང་ཡག་པོ་འདུག་ཁ་སང་གཞིས་ཆགས་དེ་བ་ལ་ཀི་ལོ་ལ་སྒོར་མོ་150་འགྲོ་ལབ་འདུག་དེ་ལ་སྒོར་མོ་110་འགྲོ་རེད་ཤག་ཨེ་འདྲ་ཁྱད་པར་འདུག་ད། དེ་ནང་བཞིན་དེ། དེ། ཆག་པ་ཆག་པ་ཉོས་ན་དེ་སྣ་ཁ་དཔེ་མང་པོ་འདུག་མ་སོ་རེ་རེ་འགྲོ་ལ་སྒོར་མོ་1450་དང་འདྲ་མ་འདྲ་འདུག་གོང་དེ། ཨ་ཊ། ཨ་ཤི་བ་ཨ་ཊ། དེ་ནང་བཞིན་དེ། ཕྲུ་གུ་ཅ་པལ་དང་དེ། ཨ་ནི། གཞན་པ་མི་རྒན་པ་གི་ཅི་ལམ་བྱེད། དེ་ནང་བཞིན་ཧང་གོ་བྱེད། བུ་མོ་གི་ཅི་ལམ་བྱེད། ཨ་འདི་བུ་ལས་ཁུངས་དང་སློབ་གྲྭ་འགྲོ་ཡས་ཀྱི་དེ་ཧང་གོ་འདུག་དེ་ནང་བཞིན་དེ་ཕྲུ་གུ་ཅི་ལམ་གསར་པ་འདྲ་འདུག་དེ་ནང་གི་ཅ་ལག་དེ། ཧ་ཡང་དང་སྣོད་ཆས་ཕྱིས་ཡས་དང་དེ་འདྲ་འདུག་ར། ད་དེ་ནང་བཞིན་དེ། ད་རྩེད་མོ་རྩེ། སི་པོར་ཊི་རྩེད་མོ་རྩེ། ནང་གི་ཅ་ལག་ག་རེ་དགོས་ན་འདུག་ད། ཧ་ཡང་དང་སྣོད་ཆས་དང་དེ། ཨོ་ཀེ་དེ། ཅ་ལག་བླུགས་ས་སྣོད་ཆས་དང་འགྱིག་དམ་དང་དེ། དུང་པའི་དང་ག་རེ་གཏོང་དགོས་ན་དེ་གྷ་ལཱ་སི་གི་ཅ་ལག་ད་དེ་མེ་ཏོག་ཌེ་ཀོ་རེ་ཤན་དང་དེ། དེ་ལས་རམ་སོ་དེ། པར་སི་འདུག་པར་སི་ད་ཆེ་ཆུང་ཚང་མ་འདུག་དེ་ནང་བཞིན་དེ་རྒྱན་ཆ་འདྲ་བོ་འདྲ་འདུག་ཨ་ལོང་དང་རྒྱན་ཆ། ཅོ་ལ་ཧེན་བེག་འདུག་ཧེན་བེག་དེ་ཨ་ནི་ཧེར་བེན་དང་ཀི་ལིབ་དང་དེ་འདྲ་འདུག་དེ། པར་ཕིའུམ་དང་དེ་འདྲ་ཡིན་ས་རེད་དེ། འདི་ཀོ་སི་མེ་ཊིག་སི་ཅ་ལག་རེད། ཀོ་སི་མེ་ཊིག་སི་ཅ་ལག་སུད་སི་དེ་དང་ཚང་མ་འདུག་རོ་ཡལ་མཱར་ཊི་གི་འགྲམ་ཁོ་ར་ལ་དེ་ཨུ་ཏུ་པི་ཟ་ཁང་ཞིག་འདུག་ཨུ་ཏུ་པི་ཟ་ཁང་ལ་ཉིན་གུང་ཁ་ལག་ཟ་ཡིན་པ་དེ་ཤ་མེད་ཁ་ལག་དཔེ་ཡག་པོ་འདུག་ཧང་སང་ཡག་པོ་འདུག་ཨེར་ཕོར་སི་ཀེན་ཊིན་འདུག་ཨེར་ཕོར་སི་ཀེན་ཊིན། ཨ་ནི་ང་ཚོ་ལ་དམག་མི་ཀེན་ཊིན་ཀར་ཡོད་ན་དམག་མི་ཀེན་ཊིན་ཀར་གྱི་ཅ་ལག་ཉོས་བྱས་ཡོད་རོ། ཨེར་ཕོར་སི་ཀེན་ཊིན་དེ་ཀེན་ཊིན་དཔེ་ཆེན་པོ་ཡག་པོ་ལབ་ཀྱི་འདུག་ཨ་ནི་དེ་མཉམ་དུ་ལ་དེ་རོ་ཡལ་མཱར་ཊི་བྱས། ད་ནི་དེ་ཕ་གི་ཚོང་ཁང་ཆེན་པོ་ཞིག་འདུག་འོ་འདི་ནང་ལ་ནང་གི་ཅ་ལག་ག་རེ་དགོས་ན་ཕལ་ཆེར་ཕལ་ཆེར་ཚང་མ་རག་ས་རེད། དེ་ནང་བཞིན་ཨུ་ཏུ་པི་པེ་ལེ་སི་ལ་འདུག་ཨུ་ཏུ་པི་པེ་ལེ་སི་ལ་ད་ཁ་ལག་ཟ་ས་ཡག་པོ་འདུག་ཕ་གི་ད་རོ་ཡལ་མཱར་ཊི་གི་ཟུར་ལ་དེ་གསང་སྤྱོད་ཁྲུས་ཁང་འདུག་ད་ད་ལྟ་དེ་ཀོ་ལེ་གལ་ལ་ཡོད། ཀོ་ལེ་གལ། དེ་རིང་ཀོ་ལེ་གལ་གྱི་གནམ་གཤིས་དེ་འཐིབས་ཏེ་འདུག་ད་དེ་ཆར་པ་སིབ་སིབ་ཡར་འགོ་ཚུགས་སོང་། ད་དེ་2025་གི་བྱས་བོད་རྒྱལ་ལོ་2152་ཀྱི་ཕལ་ཆེར་ཆར་པ་དང་པོ་དེ་ཆགས་ཀྱི་འདུག་ཀོ་ལེ་གལ་གྱི་ཁ་སང་ཚེས་པ་8་ནས་ཨ་ནི་ཕོ་བྲང་ལ་ཞལ་འདོན་བྱེད་དེ་འགོ་བཙུགས་རེད། དེ་ཟླ་བ་གཅིག་རིང་ག་ཞལ་འདོན་བྱེད་དགོས་རེད། དེ་འདྲའི་ཞལ་འདོན་བྱེད་ནི་ཡིན་ན་རེད། ད་དེ་གནམ་གཤིས་དེ་རིང་དཔེ་ཡག་པོ་འདུག་གནམ་གཤིས་དེ་ཆར་པ་རྒྱག་ཡ་འགོ་བཙུགས་སོང་། དེ་འདྲ་ཅིག་རེད་ཤག་ཨ་ནི་དང་པོ་ཁ་སང་ཉི་མ་གཉིས་གསུམ་ཕར་བེ་ལ་ཀུ་པི་འགྲོ་ཡིན་པ། ཚེས་པ་10་དང་ཕྱིན་ནས་ཝའོ་བེ་ལ་ཀུ་པི་ལ་གནམ་གཤིས་དེ་འདྲའི་ཚ་བ་ཚ་བོ་འདུག་འདི་ག་ལ་ང་རང་ད་ནང་ཁང་པ་ནང་བསྡད་ས་དེ་ཡིན་ས་རོ། གནམ་གཤིས་དེ་འདྲའི་ཚ་བ་ཚ་བོ་འདུག་འདི་བརྩིས་ན་ཀོ་ལེ་གལ་དང་པོ་དགོང་དག་སླེབས་རོ། ནང་སླེབས་དུས་ག་རེ་ག་རེ་ཐོན་ནས་ན་བེད་སི་ཡག་འདུག་དཔེ་གནམ་གཤིས་སྐྱིད་ཡག་འདུག་ལོ། དེ་ཆར་པ་ཏིས་རྒྱག་འགོ་བཙུགས་སོང་། ད་དེ་སྒང་ཐོག་ནས་ཀ་རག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 ་ལབ་ཡི་འདུག་ཉིན་ཤས་ཤིག་ད་ཆར་པ་དང་པོ་ཆོས་བཀྲ་ཤིས་བདེ་ལེགས། དེ་ཆར་པ་དེ་ཁྲུས་ནང་བཞིན་ཅིག་ཨེ་འདྲ་ཞིག་ག་དེ་ཨ་བོ་དཔེ་ཡག་པོ་འདུག་དཔེ་བསིལ་པོ། ད་གནམ་གཤིས་བསིལ་པོ་ཆགས་ས་རེད། ཆར་པ་རྒྱག་ན་དེ་ཚལ་ཤིང་ལ་དེ་ཤིང་ཏོག་དེ་གའི་ཡོད་ར། ཤིང་ཏོག་དང་ཚལ་དེ་གའི་ལ་ཕན་པོ་དཔེ་ཡག་པོ་འོང་ས་རེད། དེ་གཅིག་པོ་ཅིག་མ་རེད། གནམ་གཤིས་སྐམ་པོ་སྐམ་པོ་ཉི་མ་ཚ་བོ་དཔེ་དཀའ་ལས་འདུག་ཨ། དེ་ངས་ལོ་གསར་མ་སླེབས་སྔོན་ལ་དེ་སྲན་མ་ཞིག་བཏབ་ཡིན་པ། དེ་སྲན་མ་དེ་དཔེ་ཡག་པོ་སྐྱེས་ཤག་དེ་བིན་སི་ཆེན་པོ་ཆེན་པོ། ད་ཟ་ཡ་ཟ་ཡ་རེད་ཤག་ཟ་ཡ་ཚད་སླེབས་ཚར་ཤག་བིན་སི་སྲན་མ། འདི་རེད། ད་དེ་ཆུ་སོ་སོ་ནང་གི་བ་ཏིང་ནང་ལ་ད་པའིབ་ནས་བླུགས་བླུགས་བྱས་ནས་ད་དེ་འདྲ་ཆེན་པོ་ཆགས་ཀྱི་རེད། དེ་སྔོ་ཚལ་དེ་སྔོན་ལ་ངས་དེ་བཏོན་ཡོད་པ། མ་ཡན་རྐང་ཁ་ཤས་ཤིག་བྱས། འདི་པད་ཚལ་དང་པད་ཚལ་ཆུང་ཆུང་སྐྱེས་དུས་ཡོད་དུས་མང་པོ་ཞེ་པོ་ཞིག་སྐྱེས་འདུག་ཕར་ཚུར་དེ་ས་ཆ་གཞན་པ་སྟོང་པ་ལ་རྩ་བོད་རྒྱག་ཡིན་པ། ད་འདི་ནང་བཞིན་འདི་འདི་རེད། ཨོ་ལ་བུ་ལ་བུ། ད་དེ་གནམ་ཆར་པ་རྒྱག་དུས་ད་ཆར་པ་ལ་ཏིས་ཕྱི་ལོགས་ཐོན་ལེན་པ། ཨོ་ནར་བྱས། མ་ཡིན་ཨ་བོ་ཀ་ཏ་སྡོང་པོ་ལ་ཡི་དེ་རེད། ད་གནམ་གཤིས་སྐམ་པོ་སྐམ་པོ་བྱས་ནས་ཆར་པ་རྒྱག་ན་དགེ་བ་བསགས་ས་རེད་ད། ངས་ཁ་སང་ངས་དེ་ལ་བཏོན་པ་དེ་ཀེ་ལ་དེ། ད་དེ་ཨོལ་མོ་སི་ད་75་75%་ད་ཆེན་པོ་ཆགས་ཚར་ཡིན་ས་རེད། ཁ་སང་ངས་ལ་སྲན་མ་སྔོན་ལ་ཞིག་བཏོན་སོང་། དེ་གཅིག་པ་རེད། དེ་སྲན་མ་ད་ཟ་ཡ་དུས་ཚོད་སླེབས་ཚར་རེད་དེ། བིན་སི་སྐྱེས་དོ། འདི་རེད་ད། བྷྲེཌ་ལེ་བར་ལབ་དེ་རེད། བྷྲེཌ་ལེ་བར་སོ་སོ་གི་དཀའ་ལས་གཟུགས་པོ་དཀའ་ལས་བརྒྱབ་ནས་ད་ཚལ་དེ་གི་ཆེན་པོ་ཆགས་སྐྱོར་ཆེན་པོ་ཆགས་རེད། ད་འདི་ནང་བཞིན་དེ། ཨོ། ཀེ་ལ་དོ་ཀེ་ལ། ཀེ་ལ་གཞན་པ་ཟུར་ལ་སྐྱེས་དོ། ཨ་ནི་ཆར་པ་བརྒྱབ་ན་ཨ་ནི་ཆུ་ཞེ་དྲག་རྒྱག་མ་དགོས་བྱས། ཨ་ནི་ཤིང་ཏོག་དང་ཚལ་དེ་གི་ཡག་སྐྱེ་ས་རེད། རྦད་དེ་ཁོ་རང་མང་དྲགས་ན་ནི་ཡང་དཀའ་ལས་ཡོད་རོ། ཨམ་རེད། ཨམ་ཨམ། ད་ད་ལྟ་དེ་ཨམ་སི་ཛིན་སླེབས་འགྲོ་ཡོད་ཟེར་རོ། དམིགས་བསལ་ད་ལྟ་མེན་ཏོག་དོ་ཞེ་དྲག་མི་འདུག་འདི་འདྲ་ཟེར་ཤག་ཆར་པ་བརྒྱབ་ནས་ད་ཕྱི་ལོགས་ལ་གནམ་གཤིས་ག་འདྲ་ཡོད་མེད་ཅིག་ལྟ་ད་རོ། ཞོགས་ཀས་དེ་དེ་གནམ་གཤིས་ཐིབས་བསྡད་རྒྱུ་འདྲ་ཞིག་འདུག་དེ་རིང་ཉི་མ་ཉིན་གང་འགྲོ། ཆར་པ་རྒྱག་ས་རེད་བསམ་མེད་འགྲོ་ཞིག་ད་ལྟ་དགོང་དག་དེ་ཆར་པ་ཤུགས་ཆེར་རྒྱག་སོང་། ད་འོ་འདྲ་རེད་དེ། རི་དང་ཕྱི་ལོགས་ལ་སྤྲིན་པ་དེ་གའི་ནག་པོ་ཆགས་ནས་འདུག་ད་དེ་ཆར་པ་དེ་གའི་མི་དང་སེམས་ཅན་དང་ཚང་མ་ལ་དགེ་བ་བཏང་ས་རེད། ཁ་སང་བེ་ལ་གོ་ཆར་པ་དེ་ཞིག་རྒྱག་སོང་། ཆར་པ་དེ་ཞིག་རྒྱག་སོང་། ཆར་པ་ཆུ་རྒྱུག་གི་འགྲོ་དེ་ཞིག་རྒྱག་སོང་། ཆར་པ་ཞེ་དྲག་ད་རྒྱག་མ་སོང་། ད་ཡིན་ནའི། More than enough ལབ་ཡ་དེ་རེད་ཤག་ཡིན་ཅིག་ཟིག